དཀར་མཛེས་འགྲོ་བ། དཀར་མཛེས་གི་རེད། ཨོ་ལགས་སོ་ལགས་སོ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་དུ་མ་ཡོད། ཡ་དང་པོ་ཁྱེད་ཡང་ན་གླུ་དེ་བླངས་ན་འགྲིག་གི་རེད། ཐུང་ཐུང་ཅིག་རྟེན་འབྲེལ་གྱི་ཚོར་བ་གནད་འགག་སྣེ་གཅིག་ཡོད་མ་རེད། གླུ་ལེན་ངས་གླུ་ལེན་མི་ཤེས་ཡ་ད། ལེན་མི་ཤེས། ཁྱོད་ང་དྲི་བ་དང་འདྲ་ན་དྲི་བ། ལགས་སོ་ལགས་སོ། རེད་རེད་རེད། ཡང་ཁོང་དེ་ཁ་ཤས་ཀྱིས་ཡང་སྟབས་བདེ་བོ་ཡོད་ནི་མ། སྤྱིར་བཏང་ཁོང་གི་ཕལ་ཆེར་གླུ་ཡག་པོ་ཡོད་ས་རེད། སྐད་ངག་ཡོད་རེད་དེ། ཡང་དེ་རིང་སྟབས་བདེ་བོ་འདྲ་མེད་ན་ཡང་ཁག་ཡོད་མ་རེད་བ། ཨོ་ཡ། 矿泉水 ཟེར་ན་བོད་སྐད་ག་རེ་ཡིན། གཏེར་ཆུ། གཏེར་ཆུ་རེད་བ། ཨོ་ཡ། ཁོང་ད་ལས་ཀ་དགོས་ཀྱི་འདུག 果汁。 ཀོ་བ་འདི་ག་ཆུ་འདི་ག་སིལ་ཁུ། ཨོ་ད་དངོས་གནས་དྲང་གནས་ཚང་མ་ཁོང་གིས་ཤེས་ཀྱི་འདུག་ཡ། 蜂蜜。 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 བོང་སྦྲང་ཟེར་ནི་རེད། 蜂蜜 ཟེར་ནི་ད་ཡོད་རེད་བ། ང་ཚོ་དེ། འཐུང་རྒྱུ་ཟེར་ནི་རེད། ཨོ་རེད། འཐུང་རྒྱུ་ཅིག་དེ་གི་བོང་སྦྲང་ལྗང་པོ་ཟེར་ནི་རེད། སྦྲང་རྩི་ལྗང་པོ་དེ་རེད་མོ། རེད། སྦྲང་རྩི་རེད་བ། བོང་སྦྲང་ཤེས་ཀྱི་འདུག་དེ། ཡ། 啤酒。 啤酒。 ཆང་ཟེར་ནི་རེད། ཆང་། 啤酒。 སྦི་རག་རེད་བ། སྦི་རག་ཆང་ཟེར་ནི་ད་འདྲ་དེ་ཡོད་རེད་བ། ཨོ་ཡ། 牛奶。 འོ་མ། འོ་མ་ད་ལས་ཀ་གི་རོ། 豆浆。 豆浆 འདི་ན་འདི་ཆི་ཟེར་ནི་རོ། སྐྲན་ཁུ། ཨོ་སྐྲན་ཁུ་རེད་བ། ལགས་སོ་ལགས་སོ། ཡ། 咖啡。 ཁ་ཧྥེ་ཚིག་ཇ། ད་ཁོང་གིས་ཚང་མ་ཤེས་ཀྱི་འདུག་ཁྱེད་རྣམ་པ་ཚོས་འཐུས་མི་རེ་གཅིག་གནང་དང་། ཁོང་དངོས་གནས་དྲང་གནས་འདི་འདྲ་པོ་ཡང་ཉུང་ཉུང་རེད་བ། དེ་འདྲ་ཅིག་འཐུས་མི་རེ་གཅིག་རྒྱབ་དང་། ཁྱེད་རྣམ་པ་ཆ་ཚང་ལོ་བཀའ་དྲིན་ཆེ། ཨོ་ཡ། ང་ཚོ་གི་སློབ་སྦྱོང་སུས་ཡོད་པ་རེད་འདུག་དངོས་གནས་དྲང་གནས་འདི་འདྲ་པོ་ཧ་ལས་པ་ཉུང་གི་རེད་བ། དེ་ནས་ཁྱེད་རྣམ་པ་ཚོས་ཆུ་མིག་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་གནང་། ཨོ་ལེ། ཡ་ད་ངས་ཁྱེད་ལ་ཅིག་འདྲི་ཡོང་ཨ། 学历 ཟེར་ན་བོད་སྐད་ག་རེ་ལབ་དགོས། 学历 ཟེར་ན། ཞོར་ལས་ཡིན། ཆི་ལབ། ཡ་ཡ་དེ་ད་ཁོང་གོ་མི་འདུག་ལེ། ག་ལེ་ག་ལེ་ཅིག་འགྲོ་ཡོང་། 学生证。 སློབ་འཁྱེར་དཔང་ཡིག་ཨོ་སློབ་མ་ལག་ཁྱེར་ཟེར་ན་འགྲིག་ར། ཁྱེད་སློབ་གྲྭ་འདུག་མྱོང་ཡོད་རེད་བ། བརྒྱ་ཆ་100ཐམ་པ་ཡོད་ས་རེད། ཡོད་ཡོད་ཡོད། ཁོང་ཕལ་ཆེར་འདི་སློབ་ཆེན་མཐར་སོན་ས་འདུག་མྱོང་ཡོད་སློབ་གྲྭ། ཡོད་ཡོད་ཡོད། ཡོད་རེད་བ། དེ་འབུམ་རམས་པ་རེད་བ། མ་རེད། ཞིབ་འཇུག་ཞིབ་འཇུག་ཞིབ་འཇུག་པ་མ་རེད། དེ་ནས། རང་ང་སྤྱིར་བཏང་གི། སློབ་ཆེན། སློབ་ཆེན་འདི། སློབ་ཆེན་མཐར་སོན་ཚར་རྗེས། ཏང་། ཁྱེད་སློབ་ཆེན་ལ་ཆེད་སྦྱོང་བོད་ཡིག་ཡོད་རེད་བ། བོད་ཡིག་ཡོད། ཨོ་བོད་ཡིག་ཡོད་ས་རེད། ཁོང་བརྒྱ་ཆ་100ཐམ་པ་དེ་རིག་གནས་ཆུ་ཚད་འདྲ་གི་མི་འདུག་བ། ཕལ་ཆེར་དེ་གི་ལན་རྒྱག་ཐུབ་གི་མ་རེད། དངོས་གནས་ང་འདྲ་ཡིན་ན་རྒྱག་ཐུབ་གི་མེད། དྲང་མོ་ལབ་གི་ཡིན། དེ་འདྲ་འགྲོ་བསྡད་ཡོད་རེད་བ། སློབ་སྦྱོང་བཟོ་འགྲོ་བསྡད་ཡོད་རེད། ཡང་ཅིག་ངས་ག་རེ་ཡིན་ན་དྲན། དེ་ནས་སྤྱིར་བཏང་མི་མང་པོ་ཅིག་འདི་བཅར་འདྲི་ཐད་ཀར་དང་ལེན་བྱེད་ཐུབ་གི་མི་འདུག་བ། ཁྱེད་ལྟ་བུ་ཡིན་ན་འདི་ནས་ཚུར་ཕེབས་དུས་དངོས་གནས་དྲང་གནས་ཅིག་སེམས་ཚོར་དགའ་འོས་པ་མི་འདྲ་བ་དམིགས་བསལ་སླེབས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་སློབ་སྦྱོང་སུས་ཡོད་པ་རེད། ཡ་དེ་ནས་ངས་ཁྱེད་ལ་ཅིག་འདྲི་ཨ། ཡ་ཡ། 身份证 ད་ལས་སླ་བོ་ཅིག་དྲིས་ཡོང་། ཐོབ་དཔང་། ཨོ་ཐོབ་དཔང་རེད་བ། ལགས་སོ་ལགས་སོ། 宿舍。 སྡོད་ཁང་། སྡོད་ཁང་ཉལ་ཁང་དེ་ཚོ་ཚང་མ་རེད་བ། 教室 ཟེར་ན། སློབ་ཁང་ཟེར། སློབ་ཁང་། སློབ་ཁང་ཨོ་ལེ། 教育 ཟེར་ན། 教育 ཟེར་ན་སློབ་གསོ། སློབ་གསོ་རེད་བ། ད་སྐད་གྲགས་རེད་སྐད་གྲགས། 民政部 ཡ། 民政部 ཡ། ཅི་ལབ་དགོས་རེད། 民政部 ཁྱེད་རྣམ་པ་ཚོས་ཤེས་ན་ཡང་འདི་ན་དཔྱད་བརྗོད་སྤེལ་དང་ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་ཆོག་གི་རེད་བ། 民政部 民政部 ཁོང་ལ་དེ་འདྲའི་འདྲ་པོ་འདྲ་ཅན་མང་པོ་ཡོད་ཀྱི་རེད་ཐད་གཏོང་ནང་ལོགས་ལ། དེ་ཡོད་པའི་གི་རེ་བ་ཆེན་པོ་ཡོད་ཨ། 民政部 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་གཅིག་གསུངས་དང་། མི་ཁུག་གི 民政部 ཟེར་ན་མི་མང་འགྱོ་ས་ཟིག་གི། མི་མང་འདུག་ས། ཁོང་ཕལ་ཆེར་དེ། སྨན་ཁང་གི 民政部། ཨོ་སྤྱིར་བཏང་དེ་ལ་བོད་སྐད་ལབ་མྱོང་ཡོད་རེད་བ། 民政部 ཟེར་ན། སྒོ་ཆེན་ཟེར་ནི་རེད། ས་ག་ཆི་ཟེར་དགོས། ད་ཁྱེད་དེ་ཁ་ཐག་ཧ་ལས་པ་ཉེ་པོ་རེད། ད་ཁྱེད་ཕལ་ཆེར་སོང་སོང་། ཁོང་དྲི་བ་མང་པོ་དྲིས་ཡིན། ཚང་མ་དེ་ལན་བཏབ་ཡོང་གི་འདུག་དེ་འདྲའི་འདྲ་བོ་དངོས་གནས་ཡོད་མ་རེད། ད་དཀོན་པོ་རེད། ཁྱེད་རྣམ་པ་ཚོས་འདི་ན་དཔྱད་བརྗོད་ཅིག་སྤེལ། དེ་ནས་འདིའི་ཆུ་མིག་དང་པོ་གཉིས་པ་གསུམ་པ་འདི་ཚོ་ལ་དོ་ཁུར་གྱིས་ན་དེ་འདྲ་བྱེད་ཤོག་ད། དེ་ལན་དེ་བརྒྱབ་ཚར་རྗེས་ཡང་ང་ཚོས 律师直播 ཟེར་ནས་མང་པོ་ཅིག་རྒྱག་དགོས་ཀྱི་རེད་བ། ཨོ་ལེ། 民政部 民政部། 民政部 ཟེར་ན་བཀའ་བཀྱོན་ཁང་ཟེར་གི་རེད་ཟེར། བཀའ་བཀྱོན་ཁང་། བཀའ་བཀྱོན་ཁང་། བཀའ་བརྒྱུད་ཁང་། བཀའ་བརྒྱུད་ཁང་། ད་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ཕལ་ཆེར་གོ་འགྲོ་གི་རེད་བ། བཀའ་བརྒྱུད་ཁང་བཀའ་བརྒྱུད་ཁང་ཟེར་ནས་སོང་ན། ལགས་སོ་ལགས་སོ། གོ་གི་རེད་བ། ག་ལེ་ག་ལེ་ཐ་སྙད་དེ་བེད་སྤྱོད་བཏང་ཐུབ་གི་རེད་བ། མི་རེ་རེ་གཉིས་རེ་གསུམ་རེ་བྱས་ནས་འགྲོ་དགོས་གི་རེད་བ། ལགས་སོ་ལགས་སོ་ཡ། ཨོ་ཡ། དེ་ང་ལ་དོན་དག་མེད་ཟེར་ནས་ཁོ་ལ་དོན་དག་ཡོད་མ་རེད་བ། ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ག་རེ་དྲིས་ན་ཐད་ཀར་ལན་བཏབ་ཡོང་འདུག་ཡང་ང་ཚོ་དེ་འདྲའི་སློབ་སྦྱོང་བྱས་ཡོད་པ་དངོས་གནས་རེད་འདུག་ག་རེ་ཟེར་གི། སྐད་གྲགས་རེད། སྐད་གྲགས་རེད། ཨོ་ཡ། ཡ། རྒན་ཁྱེད་འདི་ན་ཡར་ཕེབས་དགོས་ད་སྐྱོན་ཡོད་མ་རེད། འདི་ང་ཚོས་དེ་བྱེད་དགོས་འདུག་དང་པོ་འདི་ན་ཁོང་བོད་ཡིག་འདྲ་ཤེས་གི་མ་རེད་བ་ཁྱེད། ཡ་ཁྱེད་དེ་དང་པོ་ཁོང་ལ་གླུ་ཅིག་ལེན་རོགས་གྱིས་ད། ཁོང་ལ་གླུ་ཅིག་ལེན། ཁོང་གི་ཁོང་ལ་བསྟོད་པ་ཅིག་འབྲི་རོགས་གྱིས། བསྟོད་པ་ག་འདྲ་བྲིས་ན་འགྲིག་གི་རེད། ཁྱེད་བོད་ཡིག་ཡག་པོ་འདུག་བ། ཡ། ཁྱེད་སྐྱོན་མི་འདུག་བ། ཚང་མ་སློབ་སྦྱོང་བཟོ་གི་རེད་ཡ། རྒན་ཁོང་དང་པོ་འདྲ་ཡིན་ཟེར། ཁོང་ག་རེ་ཟེར་ན་ད་ལྟ་ག་འདྲ་ཡོང་གི་འདུག་དངོས་གནས་དྲང་། ཁོང་ལ་བསྟོད་པ། ཁོང་ལ་ཕོ་གསར་རྫིག་པོ་འདུག་ཟེར། ཕོ་བ་ཆེན་པོ་འདུག་ཟེར་ཡ་འདྲ། ད་དེ་ཚོ་ཚང་མ་ཅིག་ཁྱད་ཆོས་རེད་བ། ཁོ་རང་གི་ཁྱད་ཆོས། འོ་ལེ། བསྟོད་པ་ཅིག་རྒྱབ་ད་འདི་ན། ཡི་གེ་ཡར་འགྲོ་གི་ཡི་གེ་ཡར། རེད་རེད་རེད། ཡར་ཅིག་འགྲོ། འདི་ན་སྒྲ་སྒམ་སྐད་དེ་ལས་ཚེ་དེ་ཆེན་འདུག་བ། ཡ་འདི་ནས་ཡར་ཅིག་འགྲོ། ཨོ་ལེ། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་བོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་གྲུབ་བོ་ཟེར་ནས། ཨ་ལ། ཨོ་དེ་ན་དེ་དེ། ཡ། དོ་ཅི། ན་ཕ་ཅི། ད་ཙི་རྒན་འདི་ན་ད་བེད་དེ་ནས་མཐོང་དགོས་རེད། རྒྱག་ཡིན་མ་རེད་ཡ། རྒན་ཁོང་གཅིག་ཡ་ཡིན། ཁོང་ལ་བསྟོད་པ་ག་འདྲ་འབྲི་ན། ཁྱོད་ལ་བཟོ་མཛེས་པོ་འདུག་ཟེར་ཡ་འདྲ། སྐད་ངག་སྙན་པོ་འདུག་ཟེར་ཡ་འདྲ། ད་དེ་ཚོ་རྩོམ་འདྲ་འབྲི་ཐུབ་ན་འགྲིག་གི་རེད། ཚིག་ཁ་གཅིག་འབྲི་བཞག་ན། ཨོ་ཚིག་ཁ་གཅིག་འབྲི་གི་ན་འགྲིག་གི་རེད། ཡ་ད་ང་འབྲི། ཨོ་ལགས་སོ། ཡ་ཁོང་གིས་གཅིག་འབྲི་ཡོང་ཟེར་གཅིག་ལྟ་ཨ་རེད། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་བོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་གྲུབ་བོ་ཟེར་ནས། དེ་ནས་ང་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་བཟོས། དེ་ནས་ང་ལ་དོ་ཁུར་བཟོས་མི་ཉན་འདུག་ན་ཡང་དོ་ཁུར་ཅིག་བཟོས་དང་། ཁྲི་15000་སླེབས་འགྲོ་གི་འདུག་འདི་ནས་དམར་པོ་དེ་སླེབས་དགོས་གི་རེད་བ། ཁྱེད་རྣམ་པ་ཚོ་ཤེས་གི་རེད་བ། འདི་ནས་དམར་པོ་དེ་ཕར་སེར་པོ་ལབ་གི་རེད་བ། བཀའ་འགྲོ་ཟེར་གི་རེད་བ། ཁ་ཤས་ཅིག་གིས་རྙེད་གི་མི་འདུག་ཟེར་གི་རེད་བ། དེ་རྙེད་གི་མ་འདུག་ན་ང་ཚོའི་ཐད་གཏོང་དེ་དོ་ཁུར་བཟོས་ཚར་གྱི་དེ་ནས་མཐོང་ཐུབ་གི་རེད་བ། འདི་ནང་ལོགས་འདི་རེད་བ། དམར་པོ་དེ་སེར་པོ་འདི་ནང་ལོགས་ནས་ཡང་སླེབས་ན་ཡང་འགྲིག་གི་རེད་བ། འདི་འདྲ་ཅིག་ཨོ་ལེ། དམར་པོ་དེ་སེར་པོ་དེ་འདྲ་ཅིག་སླེབས་གི་རེད་བ། ཨོ་ཡ། ད་ང་ཞིག་འདར་གི་ཡང་མི་འགྲོ་བ། སྐད་ངག་སྙན་པོ་སྙན་པ་འདུག་ཟེར། སྐད་ངག་སྙན་པ་འདུག་ཟེར། ཁོང་གི་དེ་ཡང་གོ་རྒྱུ་ཆེན་པོ་ཡོད་རེད། དངོས་གནས་དྲང་གནས། ཨོ་སྐད་ངག་སྙན་པོ་འདུག་ཟེར། གཅིག་པ་རེད་བ། སྙན་པ་འདུག་སྙན་པོ་འདུག་ཟེར། ཁོང་གི་ད་གསུངས་སོང་བ། གང་ལྟར། ཡ་དེ་ནས་ཁྱེད་ཡིས་ད་གླུ་ལོངས་ཟེར། ཕལ་ཆེར་ད་འདི་གི་རྣམ་པ་འདྲ་གཏོང་སོང་བ། ཁོང་གི་སྐད་ངག་སྙན་པོ་འདུག་ཟེར་ནས་ཁྱེད་གླུ་ཅིག་བླངས་ཟེར་ཡ་འདྲ། དེ་འདྲའི་གི་ཅིག་བསྐུལ་མ་འདྲ་ཁོང་གིས་ང་ཚོ་ལ་དེ་འདྲ་བྱས་སོང་བ། ཡ་ཁྱེད་ཅིག་བླངས་ད། ངོ་ཚ་ཡ་ནི་ཅི་མེད། ཅིག་བླངས་ད། ཨ་ལ་ཡེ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 ། ཚ་ཡོང་། ཨ་ལ་ཡེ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 ། 故乡། 我的故乡美丽。 ད་ཚད་ནས་རྒྱག་གིན་རེད། དུང་དུང་མ་བྱེད། བོད་གླུ་ཡག་པོ་ཅིག་ཕར་ལོངས་དང་། རྡུང་མི་ཤེས་ཀྱང་། ཁོང་གིས་རྡུང་མི་ཤེས་ཅིག་སྐབས་ལས་འདྲ་བྲལ་གི་འདུག་དེ་ནས་དེ་འོ་ཁ་ཡི་དེ་བཅའ་ཤིང་ཟེར། དེ་བོད་གླུ་ཡག་པོ་ཅིག་བླངས་ན་འགྲིག་ར་གི་ཡ། ཤུགས་རྒྱབ་ཤུགས་རྒྱབ། སྡེ་དགེ་པ་ཁོང་ཡོད་ཆོས་ཀྱི་བསྟན་པ་དར་ས་རེད། ཁྱེད་ན་ནོར་བུ་ས་ངའི་ཕ་ཡུལ་ཡིན། སྐལ་བཟང་ཡར་འགྲོ་རོ། ཡར་འགྲོ་དགའ་བ་རོ། ཁྱེད་ན་ནོར་བུ་ས་ངའི་ཕ་ཡུལ་རེད་ཡ། ཁྱེད་ཕ་ཡུལ་སྡེ་དགེ་ནས་རེད། མ་རེད། དེ་ནས། ཟེར་ཟེར་ཁོང་གི་བསྟོད་པ་རེད་དོ། ཁོང་ཁྲམ་པ་རེད་དོ། དངོས་གནས་དེ་རྩེད་མོ་ལ་ཀུན་ཨ་གི་བཀའ་དྲིན་ཆེ། ཨོ་ཡ། ཡ་དེ་ནས་ང་ཚོ་ད་དེ་ཚོ་མང་པོ་ཅིག་ཡང་ཆོབ་ཟེར་ནས་བེད་སྤྱོད་མི་བཏང་རེད། རྒན་ཁོང་ལ་དྲི་བ་ཅིག་འདྲི་རེད། ཁོང་རིག་གནས་ཡག་པོ་འདུག་བ། ཚང་མར་ཕན་ཐོགས་ཡག་པོ་ཡོད་ས་རེད། དངོས་གནས་ཡག་པོ་འདུག་ཤུགས་རྒྱག་རོགས་གྱིས། དྲི་བ་ངས་ད་སྔ་དྲིས་ཡོད་པ་ཚང་མ་དེ་ལན་བཏབ་སོང་བ། ད་རེ་རེ་གཉིས་རེ་མ་ཤེས་ན་ཡང་དེ་དོན་ཡོད་མ་རེད་བ། དྲང་མོ་ལབ་གི་ཡིན། མ་ཤེས་པ་དེ་སློབ་སྦྱོང་བཟོ་ཆོག་གི་རེད། དྲང་མོ་བཤད་ན་ཚང་མ་མི་སུ་ཡིན་ན་སྐྱོན་ཆ་ཡོད་རེད་བ། སྐྱོན་ཆ་འཁྲུག་ནས་ཡར་འཚར་ལོངས་སོང་དགོས་རེད། ཁྱེད་ལྟ་བུ་ཡིན་ན་ཚང་མ་ཤེས་གི་འདུག་བ། དྲི་བ་མང་པོ་དྲིས་ཡོད། དེ་ནང་ལོགས་ནས་ཚང་མ་འགྲིག་སོང་། དེ་འདྲ་འགྲིག་མཁན་འདི་ང་ཚོ་མི་རིགས་ལ་ཧ་ལས་པ་ཉུང་གི་རེད། དངོས་གནས་དྲང་གནས། མཁས་པ་མང་པོ་ཡིན། ང་ཡིན་ཁོ་ཡིན་ཟེར་མཁན་ཡང་མང་པོ་འདུག་དྲི་བ་དྲི་ཡོང་དུས་དེ་ཙམ་རེད་འདུག་བ། འདི་ཐ་སྙད་སྐོར་ནས་ཁག་ཡོད་མ་རེད་བ། ཐ་སྙད་འདི་དེ་སྤྱི་ཚོགས་སྒང་ནས་ད་ལྟ་ཏོག་ཙམ་ཉམས་རྒུད་ཆེན་པོ་བྱས་བསྡད་ཡོད་རེད་བ། དེ་འདི་ཁག་ཡོད་མ་རེད། ཁོང་གིས་ཕལ་ཆེར་དེ་ལན་བཏབ་སོང་། འོ་ཡ། ཡང་ང་ཚོ་འདི་ན་ཚུར་སླེབས་ཙམ་ཤོག་དང་། འདི་ནས་ཡང་འོ་དྲ་འདྲི་ཏོག་ཙམ་འདུག་འོ་ཡ། གོ་གི་ཨེ་འདུག་ཁྱེད་རྣམ་པ་ཚོ་གོ་གི་ཨེ་འདུག་གོ་གི་འདུག་ན་ང་ཚོ་འདྲི་ཨེ་རེད། གོ་གི་འདུག་བ། སྐད་གོ་གི་ཨེ་འདུག་སྐད་གོ་གི་ཨེ་འདུག་གཅིག་གསུངས་དང་། སྐད་འདུག་བ། འོ་ཡ། སྐད་འདུག་ན་ངས་ཁྱེད་ལ་འདྲི་ཡོང་ཨ་གི། ད་ནམ་རྒྱུན་ང་ཚོ་ཚོགས་ཁྲོད་ནས་ད་བེད་སྤྱོད་བཏང་ཆེ་དྲགས་འགྲོ་རེད། ཨ་རེད་ལ། ངས་རེད་རེད། འོ་ཡ། ཁོང་རྣམ་པ་འདི་ན་ཡོད་མཁན་ཡང་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་བ། ལྷག་པར་དུ་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་སྟོང་ཚོ་མང་པོ་གསན་གཟིགས་གནང་བསྡད་ཡོད་རེད། དེ་འདི་ཕན་ཐོགས་ཞེ་པོ་ཡོད་རེད་བ། འོ་ཡ། ཐ་སྙད་སྐོར་ནས་འདྲི་ཡོང་རེད། ཡ་ཡ། ཁྱེད་གསུངས་ཤོག་དེ་མ་ཤེས་ན་སྐྱོན་ཡོད་མ་རེད། སློབ་སྦྱོང་བཟོ་ཆོག་གི་རེད་བ། འོ་ཡ། དེ་ང་ཚོ་ཁ་པར་ནང་ལོགས་ནས་འདྲི་ཡོང་ཨ། ཧྲི་ཧྲི། སྲུང་འཁོར། སྲུང་འཁོར་རེད། སྲུང་འཁོར། སྲུང་འཁོར། ཨ་རེད་ལ། ད་གོ་མ་ཐེ། ཧྲི་ཧྲི་ཟེར་ན་དེ་སྤྱིར་བཏང་དེ་འགྲིག་བསྡད་ཡོད་རེད་བ། ཁོང་གསུང་ཡ་དེ་འགྲིག་བསྡད་ཡོད་རེད། དེ་ཡང་ཏོག་ཙམ་ཡུལ་སྐད་དེ་ཏོག་ཙམ་ཤུགས་ཆེ་འདུག་བ། དེ་ཡིན་དུས་ང་ཚོ་ཡང་མདོ་དབུས་ཁམས་གསུམ་ཚང་མ་གོ་དགོས་ཟེར་ཏེ། ཧྲི་ཧྲི་ཟེར་ན་སྒྲིག་སྒུག་སྒྲིག་སྒུག་ཟེར་ན་སྒྲིག་སྒུག་སྒྲིག་སྒུག་རེད་བ། ད་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཡང་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། སྒྲིག་སྒུག་ཟེར་ནས་ལབ་ཡོང་དུས་ཤེས་ཀྱི་རེད་བ། དེ་ཡིན་དུས་ད་ནས་བཟུང་སྒྲིག་སྒུག་ལབ་རེད། འོ་ཡ། ཡ། དེ་དོ་དབྱིངས་དེ་ལ་ད་མིང་གཅིག་མ་གཏོགས་བཏགས་ཡ་ཡོད་མ་རེད། ད་གཉིས་སྤྱིར་བཏང་ཡོད་རེད་དེ། ད་ཅིག་ག་རེ་རེད། སྤྱིར་མིང་བཏགས་སྟངས་གཉིས་འདྲ་པོ་འདུག་བ། དེ་ཡིན་དུས་གཅིག་དེ་བཏགས་ན་ཡག་པོ་ཡོད་རེད་བ། གཅིག་འབྱོར་འདྲ་ཅན། དོ་དབྱིངས་ཟེར་ན་བོད་སྐད་ག་རེ་ལབ། འདར་དབྱངས། འདར་དབྱངས། འོ། འདར་དབྱངས། འདར་དབྱངས་ཟེར་ན་ཆུ་དབྱངས་ཟེར་ན་གཅིག་པ་རེད་དེ། ད་ང་ཚོ་འདར་དབྱངས་ཟེར་ན་ཡང་འགྲིག་གི་རེད་བ། སྤྱིར་བཏང་དོ་དབྱིངས། ཆུ་ཡིག་ཟེར་ན་ཡང་དེ་ལས་དེ། སྤྱིར་བཏང་ང་ཚོ་དབུས་གཙང་སྐད་དེ་ཡི་གེ་ལ་ཁ་ཐག་ཉེ་པོ་རེད་བ། དྲང་མོ་བཤད་ན། དེ་ཚང་མ་ཁས་ལེན་གི་རེད། ང་ཚོ་སྐད་ཡང་ད་སྔོན་ཡིན་ན་ཡང་དབུས་གཙང་སྐད་དེ་ཡི་གེ་གཅིག་འགྲོ་ད་ལྟ་དེ་འདྲ་བྱས་འགྲོ་འདུག་མཁན་ཞོར་ལ། དེ་ག་རེ་ད་ལས་ཚེ་ཤུགས་རྒྱག་འགྲོ་འདུག་མཁན་རེད། གང་ལྟར་ནུས་པ་གང་ལ་གང་འཚམ་ཆེན་པོ་ཐོན་གི་མི་འདུག་བ། དེ་ཡིན་དུས་དེ་ཙམ་རེད། དེ་དབུས་གཙང་ནས་མང་བ་ཅིག་གིས་ཆུ་ཡིག་ཟེར་གི་རེད། དེ་ཡིན་དུས་ང་ཚོས་འདི་ནས་འདར་དབྱངས་ཟེར་གི་རེད། འདར་དབྱངས་ཟེར་ན་ཡང་མི་འགྲིག་ཡ་མི་འདུག་དྲན། གཅིག་མ་གཏོགས་མེད་ན་འདར་དབྱངས་ཟེར་ན་ངས་ཐག་ཆོད་གི་མ་རེད་བ། ད་དེ་ག་ལེ་ག་ལེ་ང་ཚོ་སློབ་སྦྱོང་བཟོ་གྲུབ་དོར་བྱེད་ཆོག་གི་རེད་བ། རེད། ཨོ། ཁོང་གིས་ཟེར་ཡ་དེ་གང་ལྟར་འགྲིག་བསྡད་ཡོད་རེད། ཡ། དེ་ནས་朋友圈ཟེར་ན། 朋友圈འདི་ན། གྲོགས་ཚོགས། ཨོ། གྲོགས་ཚོགས་རེད་བ། ཨོ་ཡ། 蓝牙། 蓝牙འདི་ཟོར་སྔོན། ཨོ། ངས་ལབ་ཡིན་པ། ཁོང་སྐད་གྲགས་འདུག་དངོས་གནས་དྲང་གནས་ཞག་ཚི་ཡང་འདུག་ཨེ་འདུག་ལ། འདུག་ཁོང་གིས་དྲང་མོ་བཤད་ན་ཁོང་གིས་ཡང་ཚང་མ་ཤེས་གི་མ་རེད། དེ་ང་ཕར་ཞོག་ཁོང་གིས་ཡང་ཚང་མ་ཤེས་གི་མ་རེད། ཁྱེད་ལྟ་བུ་ཡིན་ན་ཚང་མ་ཤེས་གི་འདུག་བ། དེ་ཡིན་དུས་ཡང་ང་ཚོ་སྐད་གྲགས་ཡོད་རེད། སྐད་གྲགས་དངོས་གནས་ཡོད་རེད། བུ་མོ་འདི་ལ་སྐད་གྲགས་ཡོད་རེད། ཡ། ལས་ཚོ་དེ་ནས་ཕར་གཅིག་བྱས་རེད། ཐད་གཏོང་ནང་མཐོང་གི་མི་འདུག་བ། རྒྱ་སྐད་ཡག་སོ་རྒྱག་སོ་རྒྱག་ཨོ་ཡ། ཏུ་པ་མ་ཁུ་ཤ་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། རྒྱ་སྐད་ལས་སུ་མ་བྱས་ན་ཡང་ང་ཚོ་དཀའ་ལས་ཁག་ལུས་སུ་གྲུབ་པོ་ཁུ་ཤ་ལུས་སུ་གྲུབ་པོ། 榜一榜二榜三点播关注。ཏུ་པ་མ་ཁུ་ཤ་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ལུས་སུ་གྲུབ་པོ། ཏོ་ཁུ་དེ་ལུས་སུ་གྲུབ་པོ། 没有关注的点播关注。没关注的关注走一下。ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ཏོ་ཁུ་དེ་ལུས་སུ་གྲུབ་པོ། ཨོ་ཡ། ད་ཕལ་ཆེར་གནད་འགག་ཡོད་རྒྱུ་མ་རེད། ཡ། ད་ངས་ཁྱེད་ལ་ད་དུང་མུ་མཐུད་ནས་འདྲི་རེད། ཡག་པོ་འདུག་བ། ཡ་ཡ། ཁོང་འདྲ་ཡིན་ན་སྤྱིར་བཏང་དེ་བོད་ཡིག་ཆེན་པོ་སྦྱང་མྱོང་ཡོད་རེད་བ། དང་མོ་དང་མོ་ཡིན་ད། ལགས་སོ་ལགས་སོ། ཁོང་དངོས་གནས་དྲང་གནས་ཚད་ཀྱི་སྤུས་ཚད་ལྡན་པ་ཅིག་རེད་འདུག་ད་ང་ཚོས་ཐ་སྙད་སྐོར་ནས་མང་པོ་དྲིས་ཡིན་པ། ད་ཐ་སྙད་སྐོར་ནས་ཕལ་ཆེར་དེ་ཙམ་བྱས་ན་ཡང་འགྲིག་གི་རེད། ཡང་ན་མུ་མཐུད་ནས་འདྲི་བསམ་གྱིས་ཅིག་གསུངས་དང་། ད་ཆོག་གི། ད་ཆོག་གི། འོན་ཀྱང་། མུ་མཐུད་འདྲི་ཆོག་གི་ར། ཆོག་གི། ཡང་ན་ཁྱེད་ང་ལ་ཚུར་དྲི་བ་ཅིག་བཏང་ན། ང་གཅིག་པ་རེད་བ། ངས་ཡང་ཤེས་གི་མ་རེད། དངོས་གནས་ཤེས་མི་ཤེས། ཁྱེད་ག་རེ་དྲི་བ་ག་འདྲ་འདྲི་ཡ་ཡོད་ན་དྲིས། ཨོ། ཁྱེད་འདར་དབྱངས་ཡོད། འདར་དབྱངས། འདར་དབྱངས་ཟེར་ན་ཆི། ཁོང་ལ་འདར་དབྱངས་མེད་ཟེར། ངས་རྩེ་མཁན་རིག་མི་འདུག་དྲན་ལབ་མེད། འདར་དབྱངས་སྤྱིར་བཏང་རྩེ་མཁན་ཡོད་རེད་བ། དེ་ཚོ་ལ་ཡང་ཕན་ཐོགས་ན་ཏོག་ཙམ་བཞག་ལས་འདྲ་དེ་འདྲ་བྱེད་གི་ཡོད། དེ་གང་བྱུང་མང་བྱུང་ཡང་འདྲ་མི་འདྲ་བཞག་གི་མེད། ངས་ཚང་མ་བཞག་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། ང་ཚོ་ཐད་གཏོང་ནང་འབྲེལ་ཡོད་ཀྱི་མི་སྣ་ཐམས་ཅད་ལ་ལས་ཙམ་དེ་འདྲ་ཕན་ཐོགས་ན་དྲན་གི་ཞོར་དུ། དེ་ནས་དེ་འདྲ་བྱེད་གི་ཡོད། དེ་མི་མང་པོ་ཅིག་གང་བྱུང་མང་བྱུང་བཞག་བསྡད་ན་ཡང་མི་ཐམས་ཅད་ཀྱིས་དོ་སྣང་བྱེད་གི་མ་རེད། དེ་འདྲ་མི་འདྲ་ཡོང་གི་རེད་བ། ཁོང་ངས་འདར་དབྱངས་ཡོད་ས་མ་རེད། རྩེ་གི་ཡོད་ས་མ་རེད་དྲན་ལབ་མེད་བ། འོ་ཡ་མེད་ཟེར། དེ་ནས་ཁོང་ད་པར་ད་ཉར་ཚགས་བཟོས་དུས་ད་ཕན་ཐོགས་ཡོད་རེད། འོ་ཡ། དེ་ནས་རྒན་གྱིས་ང་ལ་དྲི་བ་ག་འདྲ་བཏང་ན་འགྲིག་གི་རེད། ཁྱོད། ཡང་ན་ངས་ཕར་བཏང་ཡོང་ཅིག་ག་འདྲ་བྱས་ན་ཡིན། ཅིག་གཅིག་པ་རེད་བ། ད་ལྟ་ང་ཚོ་ཐད་གཏོང་ནང་གོ་རིམ་ཡག་པོ་ཅིག་འགྲོ་རེད། ཅི་གོ་རིམ་ཆི་ད་ཡོད་ནི་རེད། གོ་རིམ་ གོ་རིམ་ཡག་པོ་སོང་ན་འདི་གསེར་རྟགས་མ་ཅིག་ཡོད་རེད། ཨོ། གོ་གི་རེད་བ། ཡ་ཡ་ཡ། ལགས་སོ་ལགས་སོ། ཆོག་གི་ཡ། ད་གོ་རིམ་ཡག་པོ་ཅིག་རེད། དེ་ཚོ་ཁོམ་པ་ཨེ་ཡོད་གི་ད། ཅི་ཨེ། ཁྱོད་ཚོ་ཨེ་ཡོད་གི། ང་ལ་ཨེ། ང་ལ་ཁོམ་པ་ཡོད་ཡ། ཡ་ཡ། ད་ཁྱོད། ངས་ལབ་དགོས་ར། ཁྱེད་ང་ལ་ཚར་སྤྱིར་བཏང་སྐད་ཆ་འདྲི་ཡ་ཡོད་ན་ཆོག་གི་རེད། ཐ་སྙད་སྐོར་འདྲི་ཡོད་ན་ཡང་འགྲིག་གི་རེད་བ། དེ་ངས་མང་པོ་ཤེས་གི་མ་རེད། དེ་ཡང་ཨེ་ཤེས་མི་ཤེས་ད་དེ་འདྲའི་དྲི་བ་ལན་བཏབ་ན་ཡང་སྤྱིར་བཏང་ཡག་པོ་འདྲ་ཡོད་ཡོད་ཆི་ཤེས། ད་ཁྱོད། དེ་ངས། ད་ཁྱོད་ཚོ་འདྲི་རྒྱུ་མེད་གི་ཡ་ད། ཨོ་འདྲི་རྒྱུ་མིན། ད་ངས་ཤེས་གི་མ་རེད་དེ་ད་དེ་རེད་བ། ཨོ་ཡ། རྒྱུན་གི་ད་ངས་སྐབས་སྐབས་རེ་འདི་མོ་རིག་གི་ད་ཁྱེད་ཚ་འདི་མོ་རྒྱུན་གི་འཇུག་གི་འདུག་ད་ལྟ་ཤེས་གི་ཡག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། དེ་ངས་ཁྱེད་ལ་ཕར་འདྲི་ཡོང་རེད། ཡ་ཡ་ཡ། ཨོ་ལགས་སོ་བཀའ་དྲིན་ཆེ་ཨ། ཡ་དེ་ནས་གཡུ་འཕན་ཟེར་ན་བོད་སྐད་ག་རེ་ལབ། མཐེབ་སྡེར་ཟེར་ན། ད་སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས་སྐད་གྲགས་རེད། དེ་འདྲ་ཤེས་མཁན་ཧ་ལས་པ་ཉུང་གི་རེད། དངོས་གནས་དྲང་གནས་མཐེབ་སྡེར་རེད་བ། ཨོ་ཡ། ད་ངས་དཀའ་པོ་ཅིག་འདྲི་ཡོང་། བལ་དུ། རྒྱ་འདི་ཟིག་ཡ། 软件。 མ་ལག་ཟེར་ན། ད་དངོས་གནས་དྲང་གནས་ཚང་མ་ལབ་ཡོང་གི་འདུག་ཁོང་གིས་ད་ག་འདྲ་བྱས། ཚང་མ་ལབ་ཡོང་གི། ང་ཚོར་འདྲི་ཡ་མེད་པ་ཆགས་འགྲོ་གི་འདུག་ཨོ་ཡ། ཡག་པོ། ད་དངོས་གནས་དྲང་གནས་མུ་མཐུད་ནས་ཤུགས་རྒྱག་རོགས་གྱིས། ང་ཚོ་ཚང་མ་དེ་འབོད་སྐུལ་རེད་བ། ཡ། གཅིག་སྟོན་དང་། Let's go ཨ་གི། ཨོ་ལེ། ཁྱེད་ད་ལྟའི་འགྲེལ་ཤེས་ཀྱི་རེད། ཁོང་ཚིག་གྲོགས། ཁོང་གཉིས་ཡི་གེ་ཅིག་བྲིས་ལབ་ཡིན། དེ་ཚིག་གྲོགས་དེ་འགྲེལ་དགོས་འདུག་ཟེར། དེ་མིང་ཚིག་ཐད་ཆེད་མཁས་དགོས་རེད་བ། མིང་ཚིག་ཐད་ཆེད་མཁས་རྒྱབ་མི་འདུག་བ། ཁོང་རྣམ་པ་ཚོ། འདི་འདྲ་རྒྱག་དགོས་རེད། མིང་ཚིག་ཐད་ཆེད་མཁས་རེ་རེ་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དེ་ནས་སུམ་རྟགས་དག་ཡིག་མཁོ་ཆོག་གི་མི་འདུག་བ། ཡ་ཁོང་གཅིག་འགྲིག་དང་ཚིག་གྲོགས་གཅིག་གྲོགས་ལ་ག་རེ་འགྲིག་གི་འདུག་ཚིག་གྲོགས་ཡིན། ཚིག་སྒྲིག་ཡིན་ན་ཚིག་གྲོགས་རེད། རེད་རེད་རེད། ཁོང་རྣམ་པ་ཚོ་ཚང་མ་མཐོང་གི་རེད་ཡ། རྒྱལ་བ་ཁྱེད་དེ་ནས་བཟུང་དང་།